རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་8པའི་ཚེས་7་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་འཛེམ་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་ཐའི་ལེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རང་རྒྱལ་སྤྱིའི་གསར་ཁང་ནང་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ཆུ་ཚོད་ཁ་ཤས་སྔོན་ལ་ཐའི་ལེན་གྱི་སློབ་གྲྭ་ཞིག་འདུག་རེད་པ། འོ་འདི་ལ་ག་རེ་བྱས་འདུག་ལབ་ཡིན་ན། སྤུ་གུ་ཆུང་ཆུང་ཅིག་གིས་མེ་མདའ་བརྒྱབ་བྱས་ཡིན་ན་མི་མང་པོ་ཞིག་བསད་ཤག་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཡིན་ན་ཐའི་ལེན་ནང་ལོགས་ལ་སློབ་གྲྭ་གཅིག་ནང་ལོགས་ལ་སྤུ་གུ་ཆུང་ཆུང་མེ་མདའ་འཁྱེར་བྱས་སློབ་གྲྭ་གཅིག་ལ་ཕྱིན་བྱས་ཡིན་ན་མེ་མདའ་ད་ལན་རྒྱབ་ཡས་འབྱོར་བ་འོ་འདི་འདྲ་བརྒྱབ་བྱས་ཡིན་ན་མི་བདུན་ཨ་ནི་རང་སྲོག་རང་བསད་ཤག་འདི་ནང་བཞིན་ཁོ་རེ་ཁོ་རེ་ལ་ཨ་ནི་ཤི་ཡས་འབྱོར་བ་མེ་མདའ་བརྒྱབ་བྱས་འོ་འདི་འདྲ་བྱས་ཤག་ཟེར། ཐའི་ལེན་གྱི་གཞུང་གིས་ག་རེ་འགྲེལ་བཤད་བརྒྱབ་འདུག་ལབ་ཡིན་ན། གསར་ཁང་ནང་ལོགས་ལ་སྤུ་གུ་དེ་ཡིན་ན་ལོ་14་བྱེད་རྒྱུ་ཅིག་རེད་ཤག་བུ་ཅིག་རེད་ཤག་སློབ་ཕྲུག་ཅིག་འདིའི་ཆ་ནས་ཡིན་ན་ད་ལྟ་སྤུ་གུ་དེ་མེ་མདའ་བརྒྱབ་སའི་གི་སློབ་གྲྭ་ཅིག་ཡོད་མ་རེད་པས། འོ་འདིའི་ནང་ལོགས་ལ་ཡིན་ན་དངངས་སྐྲག་ཚ་པོ་ཞེ་པོ་ཅིག་ཆགས། འཇིགས་པ་ཆེན་པོ་ཅིག་ཆགས་བྱས་ཡིན་ན་རྒན་ལགས་དང་སྤུ་གུ་དང་ཚང་མ་ལོ་ཕར་རྒྱུག་ཚུར་རྒྱུག་སྐད་རྒྱབ་བྱས་འབྱོར་བ་འོ་འདི་འདྲ་བྱས་བསྡད་ཤག་བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཐའི་ལེན་གྱི་ཉེན་རྟོག་པ་སླེབས་བྱས་ཡིན་ན་ས་ཡུལ་དངོས་ལ་ད་སྤུ་གུ་དེ་མེ་མདའ་བརྒྱབ་བཞག་རྒྱུ་གྲོངས་བཞག་རྒྱུ་གི་སྐུ་ཕུང་དེ་ཚོ་ཕར་འཁྱེར་བྱས་ཡིན་ན་སློབ་གྲྭ་དེ་ནང་རྒན་ལགས་དང་སློབ་ཕྲུག་དང་ཚང་མ་ནང་ལོག་བཏང་འབྱོར་བ་འོ་འདི་འདྲ་བྱས་བསྡད་ཤག་དངངས་སྐྲག་ཚ་པོ་ཞེ་པོ་ཆགས་བསྡད་ཤག་ས་ཡུལ་དངོས་ལ། ཐའི་ལེན་གྱི་སློབ་གྲྭ་འདིའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཌེབ་སིར་ནི་སློབ་གྲྭ་ཟེར་གྱི་རེད་པ། ས་ཆ་འདི་ཡིན་ན་ནོན་ཐ་པུ་རི་ལབ་ཞིག་འདུག་ཐའི་ལེན་གྱི་ས་ཆ་འོ་འདི་ལ་ཡོད་རྒྱུ་ཅིག་རེད། སློབ་གྲྭ་འདི་ཡིན་ན་ཐའི་ལེན་ནང་ལོགས་ལ་སློབ་གྲྭ་སྐད་གྲགས་ཆེ་ཅིག་ཆགས་བསྡད་ཡོད་རེད་ཟེར། སློབ་གྲྭ་འདི་ཡིན་ན་ཐའི་ལེན་ནང་ལོགས་ལ་ཡན་ལག་ཟེར་མ་རེད་པས། མང་པོ་ཡོད་རྒྱུ་གི་སློབ་གྲྭ་ཅིག་རེད་ཟེར། གསར་འགོད་པས་བཅར་འདྲི་ཞུས་པའི་བརྒྱུད་རིམ་ནང་ལ་བུ་མོ་ཆུང་ཆུང་ཞིག་འདུག་རེད་པ། སློབ་གྲྭ་བུ་མོ་ཞིག་འོ་འདིས་ག་རེ་བཤད་འདུག་ལབ་ཡིན་ན། རྒྱལ་སྤྱིའི་གསར་ཁང་ནང་ལོགས་ལ་མོ་རང་དང་རྒན་ལགས་འདི་ཨ་ནི་ཡར་ལངས་བྱས་སྐད་བཤད་བསྡད་ཡོད་ཟེར་བ། ད་རྒན་ལགས་མཉམ་དུ་སྐད་བཤད་བསྡད་དུས་ཙམ་པ་ཡིན་ན་བུ་ཅིག་སླེབས་བྱས་ཡིན་ན་རྒན་ལགས་མེ་མདའ་བརྒྱབ་བྱས་གྲོངས་སོང་ཟེར། མོ་རང་གི་མིག་མདུན་ཁོ་རང་ནས་སྤུ་གུ་དེ་ཡིན་ན་མེ་མདའ་འཁྱེར་བྱས་འཛིན་གྲྭའི་ནང་ལ་འགྲོ་ཡ་འབྱོར་བ་གང་བྱུང་མང་བྱུང་ལ་འོ་དེ་འདྲ་བྱེད་ཀྱི་འདུག་ཟེར། མོ་རང་ཞེད་ཐག་ཆོད་བྱས་ཡིན་ན་སློབ་གྲྭའི་གི་འདི་གྱང་ཡོད་རེད་པ། འོ་ནས་མར་འཛེགས་བྲོས་ཕྱིན་པ་ཡིན་ལབ་བསྡད་ཤག་ཐའི་ལེན་གྱི་ནང་སྲིད་བཀའ་བློན་གྱི་མཚན་ལ་པོབ་ལ་པི་སུ་ཝན་ཆ་ཝི་ཟེར་བ། ཁོ་རང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ཡིན་ན་ཉེན་རྟོག་པ་དེ་ཚོ་སྤུ་གུ་འདི་ནང་ལ་བཏང་པ་རེད་ཟེར། ནང་ལ་ལྟ་དུས་ཙམ་པ་ཡིན་ན་སྤུ་གུ་འདི་ཡིན་ན་བི་ཌིའོ་གེམ་ཟེར་གྱི་འདུག་གས། ཁ་པར་ནང་ལ་རྩེད་མོ་འདྲ་རྩེ་གི་འདུག་ག་མི་བསད་དང་དེ་འདྲ་པབ་ཇི་ལ་དེ་འདྲ་རྩེ་བསྡད་མཁན་ཅིག་རེད་ཤག་རྦད་དེ་ལ་སྐྱག་ང་ཤོར་བྱས་རེད་པ། རྦད་དེ་ཉི་མ་རྟག་པར་རེ་ཞིག་དུས་ཚོད་མང་ཆེ་ཡིན་ན་ཁ་པར་ནང་ལོགས་ལ་རྩེད་མོ་རྩེ་བསྡད་མཁན་ཅིག་རེད་ཤག་གསུངས་ཤག་ཡིན་ན་ལོ་14་བྱེད་རྒྱུ་དེ་སློབ་གྲྭ་ལ་མ་འགྲོ་གོང་ལ་ཡིན་ན་མེ་མདའ་བརྒྱབ་བྱས་གྷི་རེན་ཕེ་རེན་སི་ཟེར་གྱི་འདུག་ག་སྤོ་ལགས་དང་རྨོ་ལགས་གཉིས་ཀ་བསད་ཤག་ཟེར། བསད་མ་བསད་དེ་ནས་སློབ་གྲྭ་ཕྱིན་བྱས་མེ་མདའ་བརྒྱབ་བྱས་ཡིན་ན་རྒན་ལགས་བསད་པ་རེད། རྒན་ལགས་ལྔ་བསད་ཤག་ཟེར། རྒན་ལགས་ལྔ་བསད་བྱས་ཡིན་ན་ཁྱོན་བསྡོམས་མི་བདུན་བསད་པ་རེད། མི་ཚང་མ་བསད་ཚར་བའི་རྗེས་སུ་ཡིན་ན་ཁོ་སོ་སོ་མེ་མདའ་བརྒྱབ་བྱས་ཡིན་ན་རང་ཤི་བརྒྱབ་པ་རེད་ཟེར། དེ་ཡིན་ན་ད་སྤུ་གུ་དེ་སྨན་ཁང་ཁྲིད་འགྲོ་བའི་བརྒྱུད་རིམ་ནང་ལ་ཡིན་ན་གྲོངས་པ་རེད། སློབ་གྲྭ་དེ་རྒན་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། སྤུ་གུ་དེ་ཡིན་ན་དུས་རྒྱུན་སློབ་སྦྱོང་ཡག་པོ་བྱས་རེད་པ། སློབ་ཕྲུག་སྤུ་གུ་ཡག་པོ་ཅིག་རེད་གསུངས་བསྡད་ཤག་འདྲ་བྱེད་ཀྱི་རེད་བསམ་པའི་ཡུལ་ལ་མེད། རླུང་ཚ་པོ་དང་ང་རྒྱལ་ཚ་པོ་སྤྱོད་པ་རྩུབ་པོ་ཁྱོན་ནས་མེད། ཁ་ཁུ་སིམ་པོ་འཇམ་པོ་ཞི་འཇམ་པོ་ཞེ་པོ་ཅིག་ཡོད། ད་ཉེན་རྟོག་པས་བརྟག་དཔྱད་བྱས་བྱས་ཡིན་ན་སྤུ་གུ་དེ་མེ་མདའ་བརྒྱབ་ཡས་མེ་མདའ་ཞིག་འདུག་ག་འོ་འདི་སུའི་རེད་འདུག་ལབ་ཡིན་ན་ཁོ་རང་གི་སྤོ་ལགས་ཀྱི་རེད་ཤག་ཟེར། གྷི་རེན་ཕ་དར་ཟེར་བ། མེ་མདའ་དེ་ཡིན་ན་9MM ལབ་ཞིག་འདུག་ལག་པ་འདུག་སེ་འཇུ་ཡས་ཞིག་འདུག་ག་ཆུང་ཆུང་ཆུང་དེ་འདྲ་གི་མེ་མདའ་ཞིག་འདུག་ཟེར། ཐའི་ལེན་ནང་ལོགས་ལ་ཆབ་སྲིད་པ་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། ཐའི་ལེན་གྱི་གཞུང་གིས་ཡིན་ན་མེ་མདའ་ཉར་ཆོག་མ་ཆོག་ལབ་ཡས་མེད་པས་འོ་འདི་ག་དམ་དྲག་བྱེད་དགོས་རེད། ད་མི་སྒེར་པ་འདི་གས་མེ་མདའ་ཉར་བྱས་ཡིན་ན་སྤུ་གུ་དེ་ཚོ་བེད་སྤྱོད་ལོག་པ་བཏང་བྱས་མིའི་ཚེ་སྲོག་འདུག་སེ་བདག་མེད་པ་ཆགས་འདུག་བྱས་བྱས་གཞུང་ལ་དགག་པ་ཞེ་དྲག་བརྒྱབ་ཤག་ཐའི་ལེན་ནང་ལོགས་ཡོད་པའི་ཆབ་སྲིད་པ་དེ་ཚོས། འདི་ཐའི་ལེན་ནང་ལོགས་ལ་ཡང་གོད་ཆག་ཅིག་བྱུང་བ་རེད་བྱས་བྱས་དེ་རིང་རྒྱལ་སྤྱིའི་གསར་ཁང་གི་གསར་འགྱུར་ཚ་ཤོས་དེ་རེད་ཤག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ངོ་དེབ་ཡོད་པ་ཕེ་སི་བུག་གི་སྦྱིན་བདག་ལ་ཨ་རི་གི་ཌོ་ལར་ས་ཡ་567་ཅིག་ཆད་པ་བཏང་བ་རེད། ཆད་པ་བཏང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྤྱི་ཚོགས་དྲ་ལམ་འདི་བརྒྱུད་བྱས་ཡིན་ན་སྤུ་གུ་གི་བདེ་འཇགས་སྒང་ལ་གནོད་འདུག་ཟེར་བ། འོ་འདི་རྐྱེན་བྱས་ཡིན་ན་ཕེ་སི་བུག་ཞེས་པ་སྤྱི་ཚོགས་དྲ་ལམ་གྱི་བཟོ་ཚོང་ཁང་འདི་ལ་ཆད་པ་བརྒྱབ་པ་རེད་ཟེར། དེ་འདུག་ལབ་ཡིན་ན་མི་དེ་ཚོ་ཡིན་ན་སྤུ་གུ་གི་དེ་འདྲའི་བརྙན་ཐུང་རྩུབ་པོ་འདྲ་དང་འདྲ་ཞེད་སྣང་ཚ་པོ་འདྲ་བཟོས་བྱས་ཡིན་ན་ཕེ་སི་བུག་ནང་བླུགས་ཡོད་རེད་ཟེར། ཕེ་སི་བུག་ནང་བླུགས་དུས་ཙམ་པ་ཡིན་ན་ཨ་ནི་ཕེ་སི་བུག་གི་ལས་ཁུངས་ཀྱིས་དེ་ཚོ་བཀག་སྡོམ་མ་བྱས་པ་བྱས་སྤྱི་ཚོགས་དྲ་ལམ་ནང་ཕེ་སི་བུག་ནང་མཐོང་ཡ་ཡོད་ཟེར་བ། སྤུ་གུ་འདྲ་བེད་སྤྱོད་ལོག་པ་བཏང་རྒྱུ་འདྲ། འོ་འདི་རྐྱེན་བྱས་ཡིན་ན་ད་ལྟ་ནིའུ་མེག་སི་ཀོ་ཞེས་པ་ཞིག་འདུག་འོ་འདི་ཁྲིམས་ཁང་ནས་ཡིན་ན་ཁོང་ཚོ་ལ་ཨ་རི་གི་ཌོ་ལར་ས་ཡ་567་ཅིག་ཆད་པ་རྒྱག་གི་ཡིན་ལབ་བསྡད་ཤག་དེ་ཡིན་ན་ཡུ་རོ་ས་ཡ་421་ཅིག་རེད་ཤག་སྤུ་གུ་གི་སེམས་ཁམས་ལ་གནོད་འཚེ་ཡོང་གི་འདུག་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་ ད་མི་རྒན་པ་དེ་ཚོས་ཚོར་པོ་བྱས་བྱས་ཡིན་ན་འདྲ་བརྙན་ཐུང་འདྲ་ཕེ་སི་བུག་ནང་བླུགས་བསྡད་ཤག་འོ་དེ་ཚོ་ཁོ་ཚོས་ཕེ་སི་བུག་ནང་བཞག་ཡ་ཡོད་རེད་པ། དངོས་གནས་བྱས་ན་བླུགས་ཆོག་མ་རེད་པ། འོ་དེའི་རྐྱེན་བྱས་ཡིན་ལབ་བསྡད་ཤག་ཆད་པ་རྒྱག་ཡ་དེ། ཡིན་ནའི་ཕེ་སི་བུག་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཕེ་སི་བུག་གི་མེ་ཊ་ཟེར་འདུག་ཁོ་ཚོས་ཀྱི་བཟོ་ཚོང་ཁང་ཆེ་ཤོས་ཨ་མ་དེ་ལ་དེའི་བར་ལ་ཡིན་ན་ཨིན་སི་ཊ་གྷ་རམ། ཕེ་སི་བུག། ཝ་ཊི་སི་ཨེབ། ཐི་རེ་ཌི་ལབ་ཞིག་འདུག་འོ་དེ་གས་ཡོད་རེད་པ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཨ་རིའི་གི་ཁྲིམས་ཁང་ནས་ལབ་རྒྱུ་དེ་ལ་ཁས་ལེན་གྱི་མེད། ཁོ་ཚོས་ཡིན་ན་སྤྱི་ཚོགས་དྲ་ལམ་དེ་གཙང་མ་བདེ་འཇགས་ཡོད་རྒྱུ་ཅིག་མི་ཚང་མ་ལོ་ལ་དེ་འདྲས་ཅིག་བཟོ་གི་ཡོད་ལབ་བསྡད་ཤག་དེ་ནས་ཁོ་ཚོས་ཡིན་ན་ད་ལྟ་ལྟད་མོ་ཚོར་པོ་འཁྲབ་མཁན་དང་སྡུག་ཅག་འཁྲབ་མཁན་དང་འདྲ་ཡོད་རེད་པ། ཞེད་སྣང་ཚ་པོ་དེ་ཚོ་ཡིན་ན་མར་བཀོག་ཡ་ཅིག་མ་རེད་པས། མར་བཏོན་ཡ་ཅིག་ཡོད་རེད་པ། དེ་འདྲས་གནང་གི་ཡོད་གསུངས་བསྡད་ཤག་དམིགས་བསལ་གྱི་ད་ལྟ་སྤུ་གུ་ཆུང་ཆུང་དེ་འདྲས་ལོ་18་འོག་ལ་ཡོད་རྒྱུ་དེ་ཚོ་ཡིན་ན་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་བསྡད་ཤག་ངོ་དེབ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཡང་བཅའ་ཁྲིམས་ཟེར་བ་རེད་གསར་པ་ཞིག་བཏོན་པ་རེད་ཟེར། བཅའ་ཁྲིམས་གསར་པ་དེ་ག་རེ་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་གལ་སྲིད་ཨ་རི་གི་མི་སེར་མིན་པ་བྱས་ནས་ཨ་རིའི་ནང་ལོགས་ལ་སྤུ་གུ་སྐྱེས་པ་ཡིན་ན། ད་སྤུ་གུ་དེ་ཡིན་ན་རང་བཞིན་མེད་པ་ཨ་རི་གི་མི་སེར་ཆགས་ཡོད་མ་རེད་པ། འོ་འདི་ཨ་ནི་ཆགས་ཆོག་མ་རེད། སྤུ་གུ་སྐྱེས་པ་ཡིན་ནའི་ལས་ཨ་རིའི་ནང་ལོགས་ལ་མི་སེར་གྱི་ཐོབ་ཐང་དེ་སྤྲད་ཀྱི་མེད་ལབ་བསྡད་ཤག་སྔོན་མ་ཡིན་ན་གལ་སྲིད་ཨ་རི་གི་མི་སེར་མིན་པ་ཡིན་ནའི་ལས་གལ་སྲིད་ཨ་རིའི་ནང་ལོགས་ལ་སྤུ་གུ་སྐྱེས་པ་ཡིན་ན་སྤུ་གུ་དེ་ཡིན་ན་རང་བཞིན་མེད་པ་ཨ་ནི་ཨ་རི་གི་མི་སེར་ཆགས་ཀྱི་རེད་ཟེར། ད་ད་ལྟའི་ཆ་ནས་ན་སྲིད་འཛིན་ཁྲོམ་གྱིས་ཡང་བསྐྱར་བཅའ་ཁྲིམས་དེ་འདྲའི་མི་འདྲ་བ་གཉིས་བཟོས་བྱས་རེད་པ། ཨ་ནི་ཨ་རིའི་ནང་ལོགས་ལ་ཨ་རི་གི་མི་སེར་མིན་པའི་གཞུག་གུ་རྒྱལ་ཁབ་གཞན་པ་ནས་སླེབས་བྱས་ཨ་ནི་སྤུ་གུ་སྐྱེས་པ་ཡིན་ན་སྤུ་གུ་དེ་ཐོབ་ཐང་ཡོད་མ་རེད་ལབ་བསྡད་ཤག་ཨ་རི་གི་མི་སེར་ཆགས། སྔོན་མ་གི་ད་ཨ་རི་གི་བཅའ་ཁྲིམས་ཡོད་མ་རེད་པས། མི་སེར་ཆགས་རེད་ལབ་འོ་འདི་ཡིན་ན་རྩ་མེད་བཏང་གི་ཡིན། ད་དེ་ཡོད་མ་རེད་ལབ་བསྡད་ཤག་བཅའ་ཁྲིམས་གཉིས་བཟོས་པ་ཟེར་བ། དང་པོ་དེ་གོང་དུ་ཞུས་པ་ནང་བཞིན་མི་སེར་མིན་པའི་གཞུག་གུ་ཨ་རི་ནང་སྤུ་གུ་སྐྱེས་ན་དེ་ཨ་རི་གི་མི་སེར་ཆགས་མ་རེད། གཉིས་པ་དེ་ཡིན་ན་ད་ལྟ་བུད་མེད་དེ་འདྲ་ཡུལ་སྐོར་སྤྲོ་འཆམ་པ་ཡིན་བྱས་བྱས་སྔོན་མ་ཨ་ནི་སྤུ་གུ་སྐྱེ་འགྲོ་བྱེད་དུས་ཙམ་པ་ཡིན་ན་ཨ་རི་ནང་འཛུལ་སླེབས་ཡོད་རེད་ཟེར། ཨ་རི་ནང་འཛུལ་སླེབས་བྱས་ཡིན་ན་ཨ་ནི་སྤུ་གུ་སྐྱེས་བཞག་ཡོད་རེད་པ། ཨ་རི་ནང་ལོགས་ལ་ཨ་ནི་ཨ་རི་ནང་ལོགས་སྤུ་གུ་སྐྱེས་སོང་ན་སྤུ་གུ་དེ་ཡིན་ན་ཨ་རི་གི་མི་སེར་ཆགས་ཀྱི་རེད་ཟེར། འོ་འདི་ཡིན་ན་སྲིད་འཛིན་ཁྲོམ་གྱིས་ birth tourism ཟེར་སྤུ་གུ་སྐྱེ་འགྲོ་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡིན་ན་ཨ་རི་ནང་མ་བཏང་ཡ་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་ཡིན། དེ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། མི་མང་པོ་ཅིག་གིས་ཡིན་ན་ཨ་རི་གི་ད་ཐོབ་ཐང་དེ་ཚོ་ཡིན་ན་ཁེ་ཕན་ལེན་བྱས་རེད་པ། རྒྱལ་ཁབ་མང་པོ་ནས་ཡུལ་སྐོར་སྤྲོ་འཆམ་སླེབས་བྱས་ཡིན་ན་སྤུ་གུ་ཨ་རི་ནང་ལོགས་ལ་སྐྱེས་བཞག་འདུག་རེད་པ། འོ་འདི་སྐྱོན་རྒྱག་གི་འདུག་ད་འདི་བྱེད་ཆོག་མེད་བྱས་བྱས་བཀའ་བཏང་ཤག་འོ་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཁ་སང་ཉི་ཧོང་ནང་ལ་ས་ཡོམ་ཞིག་བརྒྱབ་མ་སོང་ངས། ས་ཡོམ་བརྒྱབ་རྒྱུ་དེ་ཡིན་ན་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ས་ཡོམ་བརྒྱབ་སའི་གི་ས་ཆ་དེའི་ནང་ལོགས་ལ་སྨན་ཁང་ཞིག་འདུག་རེད་པ། སྨན་ཁང་དེའི་ནང་ལ་ཨེམ་ཆི་དེ་ཚོས་གཤག་བཅོས་བཏང་བསྡད་ཤག་གཤག་བཅོས་བྱེད་དང་བྱེད་བཞིན་པ་རེད་ད། ཨེམ་ཆིའི་དུག་ལོག་དེ་ཚོ་གོན་བྱས་ཡིན་ན་མིའི་གྲོད་ཁོག་གཤག་བྱས་རེད་པ། དེ་ཚེམ་བུ་རྒྱབ་ཡ་ཡོད་རེད་པ། འོ་དེ་འདྲ་གནང་དང་གནང་བཞིན་པ་རེད་ཤག་ཨེམ་ཆི་ལགས་དེ་འདྲས་དུག་ལོག་སྔོན་པོ་སོགས་དེ་གོན་རྒྱུ་འདྲ་ཞིག་འདུག་རེད་པ། ཁོང་ཚོ་གཤག་བཅོས་བཏང་པའི་སྐབས་སུ་ཡིན་ན་ཧོབ་དེ་ག་ས་ཡོམ་བརྒྱབ་ཡ་ཡོད་རེད་པ། ས་ཡོམ་བརྒྱབ་པའི་སྐབས་སུ་ཡིན་ན་ཨ་ནི་ནད་པའི་གི་ཉལ་ཁྲི་སྐོར་ཕར་ཚུར་གཡུག་གཡུག་དང་ཨེམ་ཆི་ལགས་དེ་ཚོ་ཉལ་ཁྲི་སྐོར་འཇུས་བསྡད་ཡོད་རེད་པ། འོ་དེ་ཡིན་ན་སྐད་གྲགས་ཆེན་པོ་ཞིག་འགྲོ་བསྡད་ཤག་ད་འདི་ག་རེ་བཤད་འདུག་ལབ་ཡིན་ན། རྒྱལ་སྤྱིའི་གསར་ཁང་ནང་ལ་ཡིན་ན་ཨ་ནི་སྨན་ཁང་གཅིག་ནང་ལོགས་ལ་གཤག་བཅོས་བཏང་པའི་སྐབས་སུ་ཡིན་ན་ཨ་ནི་ས་ཡོམ་བརྒྱབ་སོང་ཟེར་བ། འོ་འདི་ཡིན་ན་ད་ལྟ་ཉི་ཧོང་གི་རྒྱལ་ཁབ་ནས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ལོགས་ལ་འགྲེམས་སྤེལ་བྱུང་མ་རེད་པ། རི་ལིས་ཟེར་བ་འགྲེམས་སྤེལ་གནང་རྒྱུ་ཅིག་རེད་ཟེར། འོ་འདི་ཡིན་ན་ད་རྒྱལ་སྤྱིའི་གསར་ཁང་ཚང་མའི་ནང་ལོགས་ལ་འགྲེམས་སྤེལ་བརྙན་ཐུང་འདི་བཏོན་བྱས་བ་ལ་ཡི་གེ་བྲིས་བྱས་རེད་པ། འདྲ་ཅིག་བྱུང་བ་རེད། སར་ཇི་རི་ཟེར་བ་གཤག་བཅོས་བཏང་པའི་སྐབས་སུ། ཡིན་ནའི་ལས་ཨེམ་ཆི་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ས་ཡོམ་བརྒྱབ་པ་ཡིན་ནའི་ལས་ཟེར་བ། ས་ཡོམ་ཚར་བའི་རྗེས་སུ་ཡིན་ན་ཨོ་པ་རེ་ཤན་ཟེར་བ་དེ་འདྲ་གཤག་བཅོས་མི་འདྲ་བ་བཞི་བཏང་དགོས་ཡོད་ཟེར། འོ་དེ་ཚོ་ཚང་མ་ལོ་ཡིན་ན་ལེགས་གྲུབ་བྱས་པ་ཡིན་ཟེར་ལབ་བསྡད་ཤག་ཀུ་མ་མ་ཊོ་ General Hospital ཟེར་བ་ཀུ་མ་མ་ཊོ་ཞེས་པའི་སྨན་ཁང་དེ་རེད་ཤག་ཨ་ནི་ནས་སྤྱི་ཟླ་8་པའི་ཚེས་པ་5་ནས་བྱས་ཡིན་ན་སྨན་ཁང་འདི་ནམ་རྒྱུན་ནང་བཞིན་ནད་པ་ལྟ་རྟོག་ནད་པ་ལྟ་ཡ་དང་དེ་འདྲའི་གཤག་བཅོས་བཏང་ཡ་གནང་ཡ་འགོ་བཙུགས་པ་རེད་ཟེར། འོ་དེ་འདྲའི་སྐད་གྲགས་ཆེ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ཉི་ཧོང་དང་འབྲེལ་བ། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ནི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་སྤྱི་ཟླ་8་པའི་ཚེས་7་དེ་ཡིན་ན་རྒྱ་གར་གྱི་ལག་ཤེས་ཀྱི་དེ་འདྲའི་གདན་དང་འདྲ་བཟོ་རྒྱུ་ཆོ་མར་པའི་བཟོས་མེད་པའི་ལག་ཤེས་ཀྱི་ཉིན་མོ་ཅིག་རེད་ཟེར། ལག་པས་འཐག་སྐྱོགས་ཀྱི་རས་མི་འདྲ་བ་དེ་འདྲ་མང་པོ་བཞག་ཡོད་རེད་ཟེར་བྱས་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་གིས་ཁོ་རང་གི་ཚོ་ནས་མཉམ་སྤྱོད་བྱས་ཏེ་བཞག་བརྙན་ཐུང་འདྲ་བཟོས་བྱས་རེད་པ། ཨེགས་སྒང་ག་རེ་བྲིས་འདུག་ལབ་ཡིན་ན། Today is our National Handloom Day. དེ་རིང་ཡིན་ན་ནི་རྒྱ་གར་རྒྱལ་ཡོངས་ཀྱི་ལག་པས་བཟོས་པའི་དེ་འདྲ་བཟོ་ཡས་ཀྱི་ཉིན་མོ་དེ་རེད། རྒྱ་གར་རྒྱལ་ཡོངས་ཀྱི། རྒྱ་གར་ནང་ལོགས་ལ་ཡིན་ན་ལག་པས་བཟོས་པའི་འཐག་སྐྱོགས་ཀྱི་དེ་འདྲའི་འདྲ་མིན་སྣ་ཚོགས་ཡོད་རེད། རྗེས་སུ་ཡི་རང་ཡོད། དམིགས་བསལ་གྱི་ལག་ཤེས་པ་འདྲ་ཡོད་རེད་པ། རྒྱ་གར་ནང་ལོགས་ལ་མི་འདྲ་བ་འདྲ་ལག་རྩལ་འདྲ་མི་འདྲ་ཡོད་རྒྱུ་དེ་ཚོ་ལ། དེ་ནས་རྒྱ་གར་ནང་ལོགས་མི་རབས་ནས་མི་རབས་ཡིན་ན་ལག་པས་འཐག་བྱས་ཡིན་ན་དེ་འདྲའི་འདྲ་མི་འདྲ་བཟོས་པ་དེ་ཡིན་ན་ཨ་ནི་རྒྱ་གར་གྱི་ད་རིག་གཞུང་གནའ་བོའི་རིག་གཞུང་དེ་ཚོ་གཅེས་འཛིན་གནང་དགོས་རེད། རྒྱུན་འཛིན་གནང་མཁན་རེད། མོ་དི་གི་གཞུང་གིས་ཡིན་ན་ད་ལྟ་ལག་ཤེས་བཟོ་མཁན་འཐག་མཁན་དེ་ཡོད་མ་རེད་པས། འོ་དེ་ཚོ་ལ་ཡིན་ན་མུ་མཐུད་རྒྱབ་སྐྱོར་གནང་གི་ཡིན། དེ་ཡིན་ན་ཧང་སང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་གྲོང་གསེབ་ཟེར་བ། རྒྱ་གར་གྱི་གྲོང་གསེབ་ནང་ལོགས་ཡིན་ན་ཀ་བ་ནང་བཞིན་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཡོང་ཁུངས་ལག་པས་འཐག་རྒྱུ་དེ་ཚོ་གྲོང་གསེབ་པ་དེ་ཚོས་ལག་པས་འཐག་བྱས་ཡིན་ན་ཨ་ནི་བཙོང་བྱས་ཡིན་ན་ཁོང་ཚོའི་གི་དཔལ་འབྱོར་གྱི་ཡོང་ཁུངས་ཀ་བ་ནང་བཞིན་ཆགས་བསྡད་ཡོད་རེད། དམིགས་བསལ་གྱི་བུད་མེད་དེ་ཚོ་འཐག་ཡོད་ཟེར་བ་བྱས་ཙང་བུད་མེད་ཀྱི་འཐག་རྒྱུ་དེ་ཚོ་ལག་པས་བཟོས་རྒྱུ་དེ་ཚོ་ཡིན་ན་གལ་གནད་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་འདི་མོ་དི་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡིན། མོ་འདི་འདྲས་མོ་དི་གི་སྤྱི་ཚོགས་དྲ་ལམ་X་སྒང་མཉམ་སྤྱོད་ཞིག་གནང་ཤག་དེ་རིང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་འཇར་མ་ནི་གི་ད་ལྟ་ཁོང་ཚོའི་གི་DW་ལབ་ཞིག་འདུག་ག་འཇར་མ་ནི་གི་གསར་ཁང་གཞུང་དེ་ན་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་རྒྱ་ནག་གིས་ཡིན་ན་ཡུ་རོབ་ག་འདྲས་བྱས་བྱས་དབང་བསྡུས་བསྡད་ཡོད་རེད་བྱས་བྱས་ཁོང་ཚོས་གནས་ཚུལ་ཅིག་སྤེལ་ཤག་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་དང་ཡུ་རོབ་བར་དུ་གི་ཚོང་ཡོད་མ་རེད་པས། འོ་དེ་ཡིན་ན་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་དང་ཡུ་རོབ་དེ་གཉིས་གཉིས་བར་དུ་ཡིན་ནའི་ད་སྔོན་མ་ནང་བཞིན་མིན་པ་བྱས་ཚོང་ཐོག་ལ་ཡིན་ནའི་ལས་ད་རྒྱང་ཐག་རིང་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཁོ་གཉིས་གཉིས་གཉིས་ཀ་ཡིན་ན་ད་སོ་སོ་སོའི་གི་ཁ་ཕྱོགས་བསྒྱུར་ཡས་འབྱོར་བ། ཡུ་རོབ་ཡིན་ནའི་ལས་རྒྱ་མིའི་རྩ་ནས་ཅ་ལག་མ་ལེན་ཡས་འབྱོར་བ། འོ་དེ་འདྲ་ཅིག་བྱེད་བསྡད་ཡོད་རེད། ད་ཡུ་རོབ་ཀྱི་ཆབ་སྲིད་པ་དང་ཚོང་པ་དང་དེ་འདྲའི་མཁས་དབང་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན་རྒྱ་ནག་གི་དངོས་ཟོག་མང་པོ་ཅིག་ཡུ་རོབ་ནང་ལོགས་ཨོར་ཌར་བྱས་དེ་ཡིན་ན་ཡུ་རོབ་ནང་ལོགས་ཉེན་ཁ་ཆེན་པོ་ཅིག་བཟོ་གི་འདུག་ཟེར་བ། དམིགས་བསལ་གྱི་ཡུ་རོབ་ཁོ་རང་ཚོའི་གི་བཟོ་གྲྭ་དང་དེ་ཚོ་མང་པོ་སྒོ་བརྒྱབ་ཡས་བྱུང་མེད་པས། ཁོང་ཚོའི་གི་དངོས་གནས་ཀྱི་མི་དེ་ཚོ་ཁོ་རང་ཚོའི་གི་མི་དེ་ཚོའི་ལས་མེད་ཆགས་ཡས་དང་སོ་སོའི་གི་བཟོ་གྲྭ་དེ་སྒོ་བརྒྱབ་བྱས་ཡིན་ན་རྒྱ་ནག་གི་དངོས་ཟོག་མང་པོ་ཅིག་ཡུ་རོབ་ནང་ཨོར་ཌར་བྱས་བྱས་ཡིན་ན་གོང་ཆུང་ཆུང་ཡོད་ཙང་མི་དེ་ཚོ་ཡིན་ན་གོང་ཆུང་ཆུང་ཉོ་ཡས་བྱས་ནས་ཡུ་རོབ་རང་གི་བཟོས་རྒྱུ་ཁ་ལག་ཡིན་ནའི་འདྲ་དུག་ལོག་ཡིན་ནའི་འདྲ་ཅ་ལག་དེ་ཚོ་གོང་ཆེན་པོ་སོང་ཙང་མི་དེ་ཚོ་མ་ཉོ་ཡས་བྱེད་ཀྱི་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། ཡུ་རོབ་ནང་ལོགས་ལ། གཉིས་པ་དེ་ཡིན་ན་རྒྱ་མིས་བཟོས་རྒྱུ་གི་དངོས་ཟོག་མང་པོ་ཅིག་ནང་ལོགས་ལ་དམིགས་བསལ་གྱི་དྲ་རྒྱའི་ནང་བཙོང་ཡས་དེ་ཚོ་ཡིན་ན་ཨ་ནི་དཔེ་འདི་འདུག་ཟེར་བ། བདེ་འཇགས་ཡུ་རོབ་ཀྱི་བདེ་འཇགས་ཀྱི་ཚད་གཞི་ཤོར་རེད་ཟེར། འོ་འདི་ནས་རྒྱལ་སྐྱོ་རྐྱང་རྐྱང་རེད་ཤག་ཟེར། སྤུ་གུ་ཆུང་ཆུང་གི་ཟ་ཡ་ཡིན་ནའི་འདྲ། བེད་སྤྱོད་བཏང་ཡ་ཡིན་ནའི་འདྲ། མི་རྒན་པ་གོན་ཡ་ཡིན་ནའི་འདྲ། སྤུ་གུ་གོན་ཡ་ཡིན་ནའི་འདྲ། ནང་ལ་སྒྲིག་ཡས་ནང་ཆས་ཡིན་ནའི་འདྲ། མང་པོ་ཅིག་ཡིན་ན་དུག་རྫས་འདྲ་མིན་སྣ་ཚོགས་ཡོད་རྒྱུ་རེད་ཤག་འོ་འདི་ཡུ་རོབ་ད་ནང་ལོགས་ལ་འཛད་སྤྱོད་པ་ཟེར་བ་མི་དེ་ཚོ་ལ་གནོད་འཚེ་ཆེན་པོ་འབྱུང་གི་འདུག་གསུངས་ཏེ་ཤག་ད་ཡུ་རོབ་ནང་ལོགས་ལ་ཡིན་ན་དུས་ཡུན་རིང་པོ་ཅིག་རྒྱ་ནག་གི་དངོས་ཟོག་དེ་ཚོ་བརྟེན་བྱས་བསྡད་པའི་རྐྱེན་བྱས་ཡིན་ན་ཡུ་རོབ་གོང་དུ་ཞུས་ཚར་ནང་བཞིན་ཡུ་རོབ་ནང་གི་བཟོ་གྲྭ་དང་ནི་མང་པོ་ཅིག་ལ་སྐྱོན་ཆེན་པོ་བརྒྱབ་བྱས་ཡིན་ན་ཁོང་ཚོའི་གི་དཔལ་འབྱོར་ཡང་ཉམས་རྒུད་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་ནས་ད་ལྟ་ཡུཀ་རེན་དང་ཨུ་རུ་སུ་དམག་བརྒྱབ་པའི་སྐབས་སུ་ཡིན་ན་རྒྱ་ནག་གིས་ཡིན་ན་ཨུ་རུ་སུ་ལ་ཕྱོགས་བྱས་བྱས་རྒྱབ་སྐྱོར་ཞེ་པོ་ཅིག་བྱས་བསྡད་ཡོད་རེད། འོ་དེ་ཡིན་ན་ཡུ་རོབ་ཀྱི་ད་སེམས་ལ་གྲི་བཙུགས་པ་ནང་བཞིན་རེད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གིས་ཡིན་ན་ཨུ་རུ་སུ་ལ་ད་རོགས་པ་བྱས་པའི་རྐྱེན་ཅིག་བྱས་བྱས་རེད་པ། འོ་དེ་ཅིག་དོན་ཚན་གཅིག་རེད། འོ་འདི་རྐྱེན་བྱས་ན་ཡུ་རོབ་དེ་ཚོ་ཡིན་ནའི་ད་རྒྱ་ནག་མཉམ་དུ་མུ་མཐུད་བྱས་ན་ཚོང་མ་བརྒྱབ་པའི་བྱུང་མ་རེད་པས། འོ་འདི་འདྲས་བྱེད་དགོས་རེད་ཟེར། དེ་ཙང་ད་ཡུ་རོབ་ཀྱིས་ཡིན་ནའི་ལས་རྒྱ་ནག་དང་ད་དངོས་ཟོག་ཐོག་ནས་ད་ཚོང་འབྲེལ་བྱས་དེ་ཡིན་ན་ཉུང་ཉུང་གཏང་དགོས་རེད། སྔོན་མ་དང་མི་འདྲ་བ་རེད་པ། དེ་ནང་བཞིན་གྱི་ཨ་རི་ལ་དཔེ་མཚོན་བཞག་བྱས་ཡིན་ན་ཨ་རི་ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་ནང་ལོགས་བཟོས་པའི་མིས་བཟོས་རིག་ནུས་ཀྱི་མི་འདྲ་འདུག་ག་མི་དང་ཁྱི་དང་འདི་འདྲ་མ་འདྲ་འདུག་ག་དེ་ཚོ་ཡིན་ནའི་ལས་རྦད་ཨོ་ཌར་བྱས་ཏེ་རྦད་དེ་བཀག་སྡོམ་བྱས་པ་རེད། འོ་འདི་ད་ཡུ་རོབ་ཡིན་ནའི་ལས་ག་ལེ་ག་ལེ་ད་སོ་སོའི་གི་དངོས་ཟོག་དེ་ཚོ་ཡུ་རོབ་ནང་ལོགས་བཟོ་ཡ་བྱས། རྒྱ་ནག་གི་ཅ་ལག་དེ་ཚོ་རྒྱ་ནག་མཉམ་དུ་ཚོང་མ་རྒྱག་ཡ་འབྱོར་བ་སྔོན་མ་ནང་བཞིན་འོ་འདི་འདྲ་བྱེད་དགོས་རེད་བྱས་བྱས་ཡིན་ན་འཇར་མ་ནི་གི་གསར་ཁང་ནང་གནས་ཚུལ་ཞིག་སྤེལ་བཞག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཧྥོརབ་ལས་འབྱོར་བ་གསར་ཤོག་བྱུང་། འདི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན་ད་ལྟ་ཨ་རིའི་ནང་ལོགས་ལ་ཡིན་ན་རྒྱ་མི་གི་མོ་ཊ་ཉོ་ཡ་དེ་གོང་ཚད་ཆེ་ཐག་ཆོད་ཅིག་ཉོ་ཐུབ་ཀྱི་མ་རེད། རྒྱ་མི་གི་དམིགས་བསལ་གྱི་BYD་ལབ་ཡ་ཞིག་འདུག་ག་གློག་སྒུལ་གྱི་མོ་ཊ་ཞིག་མི་འདུག་གས། འོ་འདི་ཡིན་ན་ཉོ་གི་མ་རེད། མ་ཉོ་བའི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ན་ད་རྒྱ་མི་གི་དངོས་ཟོག་དེ་ཚོ་ལ་སྒོ་ཁྲལ་མཐོ་པོ་ཅིག་བརྒྱབ་བཞག་དུས་ཙམ་པ་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་རྒྱ་མི་གི་མོ་ཊ་དེ་ཨོར་ཌར་བྱེད་དུས་ཙམ་པ་གོང་ཚད་མཐོ་པོ་ཞིག་ཆགས་བསྡད་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་མི་མང་དེ་ཚོས་ཨ་ནི་རྒྱ་མི་གི་མོ་ཊ་དེ་མ་ཉོ་ཡ་བྱོས་པ། ཨ་ནི་ཁོ་རང་ཚོ་ལུང་པའི་ནང་ལོགས་བཟོས་བཞག་རྒྱུ་གི་མོ་ཊ་དེ་ཚོ་ཉོ་དགོས་རེད། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་དེ་བརྒྱབ་པའི་རྐྱེན་བྱས་ཡིན་ན་རྒྱ་ནག་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་བྱས་བྱས་ཡང་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཉི་ཧོང་གི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན་ཁ་སང་སྤྱི་ཟླ་8་པའི་ཚེས་6་གི་ཉིན་མོ་དེ་ཡིན་ན། ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་རང་ཡིན་ན་ཧི་རོ་ཤི་མ་ཞེས་པའི་གྲོང་ཁྱེར་ཞིག་འདུག་ག་འོ་འདི་ལ་ཐད་ཡོད་རེད། གྲོང་ཁྱེར་ལ་ཐད་བྱས་ཡིན་ན། ཨ་ནི་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་ཨ་རི་གི་བམ་གཞུ་ས་ཞིག་མེད་པས། འོ་འདི་ལ་ཐད་པ་རེད་ས། ཐད་ ཐལ་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཧི་རོ་ཤི་མ་ཞེས་པ་དེ་ལ་ཨ་རི་གི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་འབར་རྫས་གཞུས་བྱས་ཡིན་ན་ལོ་81པ་དེ་ཆགས་བསྡད་ཡོད་རེད། འོང་དེ་གི་དུས་ཆེན་སུ་མར་བས་ད་དེ་ལ་མྱ་ངན་གུས་འདུད་ཞུ་ཡས་དང་འཛམ་གླིང་ཞི་བདེ་ཡོང་ཡས་ཀྱི་ཆེད་དུ་ཡིན་ན་མོ་རང་གི་སྨོན་ལམ་བསྐྱོན་བྱས་ཡིན་ན་མཛད་སྒོ་ཞིག་ཚོགས་པ་རེད། ཨེ་ཊོ་མིག་བམ་ལབ་ཡས་དེ་གཞུས་བྱས་ཡིན་ན་མི་མང་པོ་ཅིག་ཡིན་ན། མིག་ཞར་ཆགས་ཡ་དང་ལག་པ་དེ་ཚོ་ཚིག་ཡས་གཟུགས་པོ་ཚང་མ་ཚིག་ཡས། ལྕང་མ་དང་ད་སྟོན་ཐོག་དང་དེ་འདྲ་ཁྱོན་ནས་མ་སྐྱེ་ཡ་འདྲ་ཆགས་བསྡད་པ་ས་རེད་པ། བམ་དེ་ཡིན་ན་ཞེད་སྣང་ཚ་ཐག་ཆོད་བྱས་རེད་པ། མི་མང་པོ་ཅིག་ནས་གནོད་འཚེ་ཤོར་བྱས་ཡིན་ན་མི་མང་པོ་ཅིག་གྲོངས་འདྲ་བྱས་པ་ས་འོང་དེ་ལ་ཡིན་ན་གདུང་སེམས་མཉམ་སྐྱེད་ཡོད་གསུངས་ཤག་མོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་ལོ་81གི་སྔོན་ལ་ཡིན་ན་བམ་གཅིག་གིས་རེད་པ་ཕ་གི་ལ་འཚོ་ཐབས་བྱེད་མཁན་གྱི་མི་ཚང་མའི་གི་འཚོ་བ་འཚོ་ཐབས་དེ་མེད་པ་ཆགས་པ་རེད། ཚེ་སྲོག་ཡང་མེད་པ་ཆགས་པ་རེད་གསུངས། བམ་དེ་གཡུག་པའི་སྐབས་སུ་ཡིན་ན་མི་མང་པོ་ཅིག་ཡིན་ནའི་ལས་གྲོངས་ཡོད་མ་རེད་ས། ཡིན་ནའི་ལས་ཁོང་ཚོ་ཡིན་ན་མི་ཚེ་གཅིག་ཁོ་ར་རྨ་ཁ་དེ་ལྷག་བསྡད་ཤོར་བ་སེམས་ནང་ཞེད་སྣང་དེ་ཡིན་ནའི་རེད། ཕྱིའི་ཐོག་ནས་ཡིན་ནའི་ལས་མི་ལ་རྨས་སྐྱོན་ཚབས་ཆེན་པོ་ཞེ་པོ་ཅིག་ཕོག་ཡོད་ས་རེད་པ། འོང་དེ་འདྲ་བྱུང་ཡོད་རེད། ཆ་ནས་ཡིན་ན་ཕ་གིའི་བམ་གཞུ་ས་དེ་ལ་ཡིན་ན་དྲན་གསོའི་གི་རྡོ་རིང་དང་དེ་འདྲ་བཞེངས་ཡོད་རེད། ཧི་རོ་ཤི་མ་དང་ན་ག་ས་ཀི་ཞེས་པ་དེ་ལ་ཡིན་ན་འབར་རྫས་གཞུ་རྒྱུ་དེ་ཡིན་ན་བརྗེད་ཐབས་མེད་པ་ཅིག་དང་། མོ་རང་གིས་ཡིན་ན་ཨ་ནི་དམག་དེ་དམག་ལས་དེ་མ་ཡོང་ཡང་བྱོས་མ་རེད། འཛམ་གླིང་འདི་ག་ལ་འོང་དེ་འདྲ་ཅིག་བྱུང་པ་ཤོག་གསུངས་ཤག་ཨེ་ཊོ་མིག་བམ་ལབ་ཞུ་དུས་རྡུལ་ཕྲན་གྱི་མཚོན་ཆ་དེ་གཡུག་བྱས་ཡིན་ན་ད་སྡུག་པོ་མྱངས་རྒྱུ་རྒྱལ་ཁབ་ཉི་ཧོང་དེ་གཅིག་པུ་རེད། གོ་ལ་ཁྱོན་ཡོངས་ལ་རེད་པ། ཨ་རི་གཡུག་རེད་པ། འོང་དེ་རྐྱེན་བྱས་ཡིན་ན་ཁོང་ཚོས་ད་རྡུལ་ཕྲན་གྱི་མཚོན་ཆ་ལས་དེ་བེད་སྤྱོད་གཏང་གི་མེད་བྱས་བྱས་ཡིན་ན་དོན་ཚན་གསུམ་བཟོས་ཡོད། ཁོ་གི་རྒྱལ་སྤྱིའི་སྒང་ལ་ཡིན་ནའི་ལས་ཆིངས་ཡིག་ཅིག་བཀོད་ཡོད་རེད། ཆིངས་ཡིག་དེ་མིང་ལ་ཡིན་ན་Nuclear Non-Proliferation Treaty་ཟེར་བ། རྡུལ་ཕྲན་གྱི་མཚོན་ཆ་དེ་བེད་སྤྱོད་གཏང་གི་མེད་ལབ་ཡོད་རེད་པ། ཁོ་རའི་ནང་ལ་འོང་དེ་འདྲ་གི་སྒྲིག་གཞི་ཅིག་ཡང་བཟོས་ཡོད་རེད་ས། ཆིངས་ཡིག་ཅིག་བཀོད་ཡོད་རེད། ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཁོ་རང་ཡིན་ན་ཧི་རོ་ཤི་མ་དང་ན་ག་ས་ཀི་ལ་ཐད་བྱས་ཡིན་ན་ཨེ་ཊོ་མིག་བམ་ལབ་རྡུལ་ཕྲན་གྱི་མཚོན་ཆ་དེ་ཉི་ཧོང་ལ་གཞུས་བྱས་ཡིན་ན་ལོ་81ཕྱིན་པ་རེད་བྱས་བྱས་མྱ་ངན་གུས་འདུད་ཟེར་མ་རེད། དེ་འདྲའི་གི་སྲུང་བརྩི་ཞིག་གནང་ཤག་དེ་འདྲའི་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་ད་ལྟ་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་གིས་ཡིན་ན་ཁོ་རང་གི་ཨེགས་སྒང་ལ་ཅིག་མཉམ་སྤྱོད་གནང་ཤག་ཟེར་བ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཀིབ་ཞེས་པ་དང་ཡུཀ་རེན་གྱི་ས་ཆ་མང་པོ་ཅིག་ལ་ཡིན་ན་ཨུ་རུ་སུའི་གི་རེད་པ་ཡང་མི་སེར་དཀྱུས་མ་བསྡད་ས་ཡོད་རེད་པ། འོང་དེ་འདྲ་ལ་འབར་རྫས་གཞུས་པ་དེ་ཡིན་ན་དགོངས་སེལ་ཞུ་མ་ཐུབ་ཡས་ཀྱི་བྱ་སྤྱོད་ཅིག་རེད། ཨུ་རུ་སུ་གི་ཡིན་ནའི་ལས་ཁོ་རའི་གི་བྱ་སྤྱོད་དེ་ལ་ཡིན་ན་ཨ་ནི་སྐྱིན་ཚབ་ཅིག་སྤྲད་དགོས་རེད། Must pay the price ཟེར་དོ། ང་ཚོས་ཀྱི་ཁྲིམས་འགལ་གྱི་བྱ་སྤྱོད་བྱེད་རྒྱུ་དེ་ལ་ཡིན་ན་ཨ་ནི་ལན་ཞིག་རྒྱག་དགོས་ཡོད། ཧྥ་རན་སི་དེ་ཡིན་ནའི་ལ་ཡུཀ་རེན་མཉམ་དུ་ཡོད་ཟེར་བ། ཧྥ་རན་སི་གཅིག་པུ་མིན་པ་བྱས་ཡུ་རོབ་མཉམ་འབྲེལ་ཡོད་རེད་པ། European Union ཁོང་ཚོ་ཡིན་ནའི་ཨུ་རུ་སུ་ལ་ཡིན་ན་གནོན་ཤུགས་ཆེན་པོ་ཞིག་སྤྲད་བྱས་ཡིན་ན་དྲི་བ་བཀོད་ཀྱི་ཡིན། མི་སེར་གྱི་ནང་ལ་ཨ་ནི་ག་བྱས་ནས་འབར་རྫས་གཞུ་གི་ཡོད་ཟེར་བ། ད་དུང་ཨུ་རུ་སུ་ལ་ཡིན་ན་བཀག་སྡོམ་གསར་པ་འདྲ་བྱེད་ཀྱི་ཡིན། New sanctions ཟེར་བ། ཡུ་རོབ་མཉམ་འབྲེལ་གྱིས་ཡིན་ན་ཡུཀ་རེན་ལ་ཡིན་ན་མུ་མཐུད་བྱས་དམག་ཐོག་ནས་ཡིན་ན་གོ་མཚོན་སྤྲད་དང་རོགས་སྐྱོར་གནང་གི་ཡིན། ཤུགས་ཆེ་རུ་གཏང་གི་ཡིན་ས། བྱས་ཙང་ཡུ་རོབ་མཉམ་འབྲེལ་གྱིས་རོགས་སྐྱོར་གནང་བ་ཡིན་ན་ཡུཀ་རེན་ཁོ་རང་ཚོ་སྲུང་སྐྱོབ་བྱེད་ཐུབ་ཡས་དང་མི་མང་ལ་སྲུང་སྐྱོབ་བྱེད་ཐུབ་ཡས་ཅིག་ཆགས་རེད། ཨུ་རུ་སུ་ལ་ཡིན་ན་དེ་བས་ཀྱང་དམ་དྲག་གནང་གི་ཡིན་གསུངས་ཞུ་ཤག་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་གིས་ཨེགས་སྒང་ལ་འདྲ་མཉམ་སྤྱོད་གནང་ཞུ་ཤག་ཞུ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨེ་ལོན་མཱ་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འཛམ་གླིང་གི་ཕྱུག་བདག་ཨེ་ལོན་མཱ་སི་གིས་ཡིན་ན་ཨ་རིའི་ནང་ལོགས་ལ་རེད་པ། ཁོ་རང་གི་ཀམ་པ་ནི་ཟེར་མ་རེད་པ། བཟོ་ཚོང་ཁང་གསར་པ་གྲོང་ཁྱེར་གསར་པ་ཅིག་བཟོ་གི་ཡིན་ས། དེ་འདྲའི་science fiction ཟེར་དུས་ཚན་རིག་གི་དེ་འདྲའི་ཉི་མ་ཉི་མ་ལྟད་མོའི་ནང་ཡོད་རྒྱུ་འདྲ་མེད་པའི་འོང་དེ་འདྲའི་ནང་བཞིན་ཅིག་བཟོས་བསྡད་ཡོད། དེའི་མིང་ལ་ཡིན་ན་ཊེ་ར་ཕེབ་ཟེར་གྱི་རེད་པ། འོང་དེ་ཨ་རི་གི་ས་ཆ་ཊེག་སི་སི་ལབ་ཞུ་དུས་འོང་དེ་ནང་རྒྱག་པ་ཡིན་ས། འཛམ་གླིང་ནང་ལོགས་ལ་ཁང་པ་ཆེ་ཤོས་ཅིག་མེད་པའི་འོང་དེ་འདྲ་ཅིག་ཆགས་རེད་ས། སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ས། དེ་འདྲ་ཅིག་བརྒྱབ་པ་ཡིན་ལབ་བསྡད་ཤག་དེ་ཡིན་ན་ད་འཛམ་གླིང་ནང་ལོགས་ཆེ་ཤོས་ཅིག་ཡིན་ས། Square feet ཟེར་གྱི་འདུག་པ། འོང་དེ་ཡིན་ན་ས་ཡ་100་ཐམ་པ་ཆེ་སྐྱོ་གི་ཁང་པ་ཆེན་པོ་ཞེ་པོ་ཅིག་རྒྱག་པ་ཡིན་ལབ་བསྡད་ཤག་ཁང་པ་གཅིག་པོ་མིན་པ་བྱས་གྲོང་ཁྱེར་སྐོར་རྒྱབ་ཡས་འབྱོར་བ་གསར་པ་གསར་རྐྱང་ཞིག་ཨེ་ལོན་མཱ་སི་གི་ཊེག་སི་སི་ནང་ལོགས་ལ། འོང་དེ་ད་ལྟ་ཊེག་སི་སི་ནང་ལོགས་ལ་གི་ག་ལབ་ཞུ་དུས་དེ་ལས་ཆེ་ཡོད་ས། དེ་ཡིན་ན་གི་ག་ལབ་དེ་ཡིན་ན་square feet ས་ཡ་10་རེད་ས་རེད་པ། US Pentagon ལབ་ཞུ་དུས་འོང་དེ་ཡིན་ན་ས་ཡ་6.6་རེད་ས། Square feet། དེ་ནས་Apple Park ལབ་ཞུ་འདུག་གས་ཀུ་ཤུ་རྟགས་ཅན་གྱི་འོང་དེ་ཡིན་ན་ས་ཡ་2.82་རེད་ས། Square feet། དེ་ནས་Mall of America ལབ་དེ་ཡིན་ན་ས་ཡ་5.6་square feet རེད་ས། ཡིན་ནའི་ལས་ཁོ་རང་གི་ཊེ་ར་ཕེབ་ལབ་དེ་ཡིན་ན་ས་ཡ་100་ཐམ་པ་square feet དེ་འདྲས་ཅིག་ཡོད་ལབ་བསྡད་ཤག་ཨེ་ལོན་མཱ་སི་ཡིན་ན་ད་ལྟ་ཁང་པ་དེ་རྒྱབ་རྒྱུར་ད་རྒྱག་གི་ཡིན་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག་ད་ལྟའི་ཆ་ནས་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་བྱུང་མྱོང་མེད་སྐྱོ་གི་ཁང་པ་ཞིག་མེད་པས། དེ་འདྲའི་ལྟད་མོའི་ནང་ལོགས་ཚན་རིག་གི་ཁང་པ་འདི་འདུག་ག་གནམ་ལ་བར་སྣང་ལ་ཡོད་སྐྱོ་དེ་འདྲའི་འདྲ་ཞིག་རྒྱག་པ་ཡིན་ལབ་ཤག་ཡིན་ན་ད་ལྟ་ཊེ་སི་ལ་ཡོད་པ་ཨེ་ལོན་མཱ་སི་གི་མོ་ཊ་འོང་དེ་གི་ཅིབ་ཡོད་རེད་པ། ཀླད་པ་བཟོ་དེ་བཟོ་ས་འོང་དེ་འདྲ་ཅིག་ཡོད་རེད་བཟོ་གི་ཡིན་ས། SpaceX བར་སྣང་འགྲོ་བའི་མེ་ཤུགས་འཕུར་མདའ་བཟོས་ཤིག་འདུག་དེའི་གི་ཅིབ་བཟོ་ས་གཅིག་བྱས། གོང་དུ་ཞུས་ཚར་བ་ནང་བཞིན་ཁོ་ཚོའི་གི་ས་ཆ་དེ་ཡིན་ན་100 million square feet། Square feet ས་ཡ་100་ཐམ་པ་བྱེད་རྒྱུ་ཅིག་ཡིན་ཟེར་བ། ཁང་པ་དེ་ཡིན་ན་གོ་ལའི་ནང་ལོགས་ལ་བྱུང་མྱོང་མེད་རྒྱུ་ཅིག་ཆེན་པོ་ཞེ་པོ་ཅིག་བརྒྱབ་ཡ་རེད་ཟེར་བ། འོ་དེ་འདྲ་ཅིག་འཛམ་གླིང་གི་ཕྱུག་བདག་ཨེ་ལོན་མཱ་སི་ཀི་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་བྱས་བསྡད་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ།